ལྷན་རྒྱས་རྣམ་པ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ཡ་དེ་རིང་གི་ལེ་ཚན་འདི་ང་ཚོ་ཡང་གོང་གི་ལེ་ཚན་འདི་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། ད་གོང་གི་ལེ་ཚན་ནང་ལོགས་ལ་ཡ། ད་ང་ཚོ་གནམ་ལོ་གི་ཁམས། གནམ་ལོ་གི་ཁམས་ཀྱི་སྟེང་ནས་བྱས་ནས་ཟླ་བ་གི་ཁམས་ག་འདྲས་རག་དགོས་ཀྱི་ཡོད་མེད། ག་འདྲས་རྩོད་སྒྲུབ་བྱེད་དགོས་ཀྱི་ཡོད་མེད། འོ་འདི་གི་རྣམ་གཞག་འདི་འགྲོ་ཟིན་ནས་དེ་རིང་འདི་གི་མུ་མཐུད་ནས་དེ་རིང་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཡོང་དུས། ད་ཟླ་བ་གི་རྗེས་ལ་ག་རེ་སླེབས་ཡོད་རེད། ཞག་ཞག་ཁོ་རང་ལ་ཡང་ད་ང་ཚོ་ཞག་ཟེར་ན། དཔེར་ན། དེ་རིང་ཞོགས་ཀའི་ཆུ་ཚོད་5་པ་ནས་བཟུང་སྟེ་སང་ཉིན་ཞོགས་ཀའི་ཆུ་ཚོད་5་པ་བར་དུ་ལ་24་hours ཆུ་ཚོད་24་གི་ནང་ལོགས་ལ་འདི་ལ་ང་ཚོ་ཞག་གཅིག་ཟེར་གྱི་ཡོད་པ་ཐ་སྙད། འོ་འདི་ཞག་གཅིག་གི་ནང་ལོགས་ལ་ཁོ་རང་ལ་ཡང་ག་རེ། ཁོ་རང་ལོ་རྟགས་ཡོད་རེད། ལོ་རྟགས་ཡོད་པ་ཡིན་ན་ཡང་དམིགས་བསལ་གྱི་འདི་ལ་ཁམས་ག་འདྲས་སླེབས་ཀྱི་ཡོད་རེད་ཟེར་སྐད་ཆ་ཞིག་ཡོད། ཁམས། འབྱུང་བ་ལྔ་གི་ཁམས་འདི་ག་འདྲས་སླེབས་ཀྱི་ཡོད་རེད་ཟེར། འོ་འདི་སྐད་ཆ་འདི་འདི་ལ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་གནམ་ལོ་གི་བྱས་ནས་ཟླ་བ་གི་ཁམས་རག་རེད། ཟླ་བ་གི་བྱས་ནས་ད་དེ་རིང་ཞག་གི་ཁམས་འདི་རག་དགོས་ཀྱི་ཡོད་པ་ཡིན་ཙང་། རྣམ་པ་ཚོ་ག་དུས་ཡིན་ན་ཡང་ད་ལྟ་ང་ཚོ་མ་རྩ་གཞི་རྩ་ཞིག་ཡོང་གི་འདུག་ཨ། འོ་འདི་གཞི་རྩ་ཐོག་མ་དེ་ག་རེ་རེད་ཟེར་དུས། དང་པོ་ཟླ་བ་གི་ཁམས་འདི་བསམ་བློ་གཏོང་ཤོག་ཨ། ཟླ་བ་གི་ཁམས་འདི་བསམ་བློ་གཏོང་ཤོག་མཁྱེན་སོང་ཨ། ཟླ་བ་གི་ཁམས། འོ་འདི་ཟླ་བ་གི་ཁམས་ཡོད་པའི་ཐོག་ནས་ད་དེར་ག་རེ་ཟེར་ཡོང་དུས་ཞག་གི་ཁམས་འདི་བཙལ་དགོས་ཀྱི་ཡོད་རེད། ཡིན་ད། རྩ་བ་ནང་ལོགས་ལ་ཟླ་བ་འདི་ཉིད་གཞིར་བྱས་ཏེ་ཟེར་གྱི་འདུག་ཨ། ཟླ་བ་འདི་ཉིད་གཞིར་བྱས་ཏེ་ཟེར་གྱི་ཡོད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ཡོང་དུས། ད་ང་ཚོ་ག་རེ། གནམ་ལོ་གི་ཁམས་གཞི་བཅའ་བྱས་ནས་གནམ་ལོ་གི་ཁམས་འདི་གཞི་བཟུང་བའི་ཐོག་ནས་ང་ཚོ་ཟླ་བ་གི་ཁམས་འདི་རག་པ་རེད། ད་ཟླ་བ་གི་ཁམས། ཟླ་བ་གི་ཁམས་འདི་གཞི་བཟུང་བའི་ཐོག་ནས་ང་ཚོ་ག་རེ་རག་དགོས་ཀྱི་ཡོད་རེད་ཟེར་དུས་ཞག་གི་ཁམས་འདི་རག་དགོས་ཀྱི་ཡོད་རེད། འདི་ཡིན་དུས་རྩ་བ་ནང་ལོགས་ལ་ཟླ་བ་འདི་ཉིད་གཞིར་བྱས་ཏེ་ཟེར་གྱི་ཡོད་ཙང་། ཟླ་བ་འདི་གི་ཁམས་འདི་གཞི་སུ་བཟུང་བའི་ཐོག་ནས་གཞི་བཅའ་བྱས་པའི་ཐོག་ནས་ཨ་ནི་ག་རེ་ཟེར་དུས། ཟླ་རེའི་ཞག་པོ་གསུམ་ཚན་10་ཡི་ཟེར་གྱི་འདུག་བ། ཟླ་བ་རེ་རེའི་ནང་ལོགས་ལ་གསུམ་ཚན་10་ཟེར་ཡོང་དུས་ག་རེ་ཟེར་དགོས་རེད། ཚེས་པ་དང་པོ་ནས་བྱས་ནས་10་བར་དུ་ཨ་ནི་ཚན་པ་གཅིག་ཆགས་སོང་བ། 11་ནས་བཟུང་སྟེ་20་ཀྱི་བར་དུ་ལ་ཚེས་པ་གཉིས་པ་ཆགས་སོང་བ། ཨ་ནི་21་ནས་བཟུང་སྟེ་གནམ་གང་གི་སྟོང་གི་བར་དུ་ལ་གསུམ་ཚང་ཡོང་དུས་དེ་ལ་གསུམ་ཚན་10་ཐམ་པ་བཅུ་ཚན་གསུམ་ཡོད་རེད་ཟེར་དགོས་རེད། བཅུ་ཚན་དང་པོ། གཉིས་པ། གསུམ་པ། འོ་འདི་བཅུ་ཚན་གསུམ་དེ་ཡོད་རེད་ཅེས། འདིའི་ནང་ལོགས་ནས་ཡང་། གཅིག་དྲུག་བུ་ལ་གཉིས་བདུན་གྲོགས་ཟེར་གྱི་འདུག་བ། གཅིག་དྲུག་བུ་ལ་གཉིས་བདུན་གྲོགས་ག་རེ་ཟེར་གྱི་ཡོད་རེད་ཟེར། ད་ང་ཚོ་འདི་ཚེས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ཞག་ལ་སླེབས་ཡོང་དུས་ག་དུས་ཡིན་ན་ཡང་ཚེས་གྲངས་ཀྱི་གོང་ནས་སླེབས་ཀྱི་ཡོད་རེད་ད། ཞག་ལ་སླེབས་ཡོང་དུས་ཚེས་གྲངས་ཀྱི་གོང་ནས་འགྲོ་གི་ཡོད་པ་དེ་འོ་འདི་ཧ་གོ་དགོས་ཀྱི་ཡོད་རེད། འདི་ཡིན་དུས། གཅིག་དྲུག་བུ་ལ་གཉིས་བདུན་གྲོགས། གསུམ་བརྒྱད་དགྲ་ལ་བཞི་དགུ་མ། 50་རང་ཡིན་ཟེར་གྱི་འདུག་བ། འོ་འདི་ཚིག་རྐང་གསུམ་པོ་ནང་ལོགས་ལ་ཞག་འདི་གི་ཁམས་དེ་ག་འདྲས་སེ་རག་དགོས་ཀྱི་ཡོད་མེད་རྣམ་གཞག་འདི་འདིའི་ཚིག་རྐང་གསུམ་ནང་ལོགས་ལ་བསྡུས་ནས་བཞག་བཞག་ཡོད་རེད། མཁྱེན་སོང་བ། འདི་ཡིན་དུས་རྩ་བ་འདི་གི་སྟོན་དེ་ག་རེ་གསུང་གི་ཡོད་རེད་ཟེར་དུས། གཅིག་དྲུག་བུ་ལ་ཟེར་དུས་གལ་སྲིད་ཚེས་པ་1་དང་དྲུག་དེ་དང་ཆ་མཚུངས་པའི་སྒོ་ནས་11་དང་16། 21། 26། འོ་དེ་གང་ལྟར་གཅིག་དང་དྲུག་ཡོད་རྒྱུ། གཅིག་དང་དྲུག་ཡོད་རྒྱུ་ཨང་ཀི་ཚེས་པ་དེ་ནས་ཡིན་པ་ཡིན་ན་འདི་གི་ག་རེ་འབུ་དེབ་འཐབ་ཤོག་ཟེར་དགོས་རེད། སུ་གིས་སུ་ལ་འབུ་དེབ་འཐབ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན་ཟླ་བ་གི་ཁམས་ཀྱིས་བྱས་ནས་འབུ་དེབ་འཐབ་ཤོག་ཟེར་དགོས་རེད། འདི་འབུ་དེབ་འཐབ་ནས་འདི་ཁམས་ག་རེ་རག་གི་ཡོད་པ་དེ་འོ་འདི་ཞག་གི་ཁམས་རེད་ཅེས་པ་རེད། མཁྱེན་སོང་བ། ཞག་གི་ཁམས། འདི་གཅིག་པ་གཅིག་འཛིན་བྱས་ནས་གཉིས་བདུན་གྲོགས་ཟེར་གྱི་འདུག་བ། ཚེས་པ་གཉིས། ཚེས་པ་གཉིས་དང་བདུན། ཨ་ནི་12། 17། 22། 20། 22། 27་ཡིན་པ་ཡིན་ན་འདི་གི་གྲོགས་དེབ་འཐབ་ཤོག་སུ་གིས་སུ་ལ་གྲོགས་དེབ། ཟླ་བ་གི་ཁམས་ཀྱིས་བྱས་ནས་གྲོགས་དེབ་འཐབ་ནས་འདི་ཁམས་ག་རེ་རག་གི་ཡོད་པ་དེ་འོ་འདི་ཞག་གི་ཚེས་གྲངས། ཚེས་གྲངས་དེ་ཡི་ག་རེ་ཨ་ནི་ཁམས་རེད་ཅེས་པ་རེད། མཁྱེན་སོང་བ། གསུམ་བརྒྱད་དགྲ་ལ་བཞི་དགུ་མ་ཟེར་གྱི་འདུག་བ། གལ་སྲིད་ཚེས་པ་གསུམ་དང་བརྒྱད། གསུམ། བརྒྱད། 13 18 23 28 འོ་དེ་འདྲ་རུ་སླེབས་པ་ཡིན་ན་ག་རེ་འཐབ་དགོས་ཡོད་རེད། ཟླ་བ་གི་ཁམས་ཀྱི་དགྲ་སྡེབ་འཐབ་དགོས་ཀྱི་ཡོད་གསུངས་པ་རེད། འོ་འདི་དགྲ་སྡེབ་འཐབ་པའི་གཞུག་གུ་འདི་ལ་ཁམས་ག་རེ་སླེབས་ཀྱི་ཡོད་པ་འདི་ཨ་ནི་ཞག་གི་ཁམས་ཆགས་བསྡད་ཀྱི་ཡོད་རེད་ཅེས་པ་རེད། ཨ་ནི་བཞི་དགུ་མ་ཟེར་གྱི་འདུག་བ། གལ་སྲིད་བཞི་དགུ་ཟེར་ཡོད་དུས་ཚེས་པ་བཞི་དང་དགུ། 14 19 རེད་འདུག་བ། 14 19 24 29 འོ་དེ་ནས་སླེབས་ཀྱི་ཡོད་པ་ཡིན་ན་འདི་འདི་མ་སྡེབ་འཐབ་ཤོག་ཅེས། ཟླ་བ་གི་ཁམས་ཀྱི་བྱས་ནས་མ་སྡེབ་འཐབ་ཡོང་དུས་འོ་འདི་མ་སྡེབ་འཐབ་ཡོང་དུས་ཁམས་ག་རེ་སླེབས་ཀྱི་ཡོད་པ་དེ་སུའི་ཁམས་རེད། ཞག་གི་ཁམས་དེ་ཆགས་བསྡད་ཀྱི་ཡོད་གསུངས་པ་རེད། ཨ་ནི་ལྔ་བཅུ་རང་ཡིན་ཟེར་གྱི་འདུག་བ། གལ་སྲིད་ལྔ་བཅུ་ཟེར་ནས་ཚེས་པ་ལྔ་དང་བཅུ་ཟེར་དུས་ཚེས་པ་10། ཨ་ནི་15། 20། ཨ་ནི་25། སྟོང་གནམ་གང་། འོ་དེ་ནས་འདྲ་ཡོང་གི་ཡོད་པ་ཡིན་ན་འདི་འདི་རང་ཡིན་ཟེར། རང་ཡིན་ཟེར་ཡོད་དུས་ངས་དེ་ངས་ལ་ཞུ་ཡིན་པ། རང་ཡིན་ཟེར་ཡོད་དུས་རང་འཇགས་ཡིན་ཟེར་བའི་སྐད་ཆ་རེད། རང་འཇགས་བཞག་དགོས་ཀྱི་ཡོད་ཟེར། སུ་རང་འཇགས་ག་རེ་རང་འཇགས་ཟེར་ཡོད་དུས་ཁྱོད་རང་གི་ད་ལྟ་བརྩི་བྱ་བརྩི་ཐབས་སུ་རེད་འདུག་འོ་དེ་བརྩི་ཐབས་ཀྱི་གཞི་བཟུང་ས་གི་ཁམས་ག་རེ་རེད་འདུག་འོ་དེ་ཁམས་ག་རེ་ཡིན་པ་ད་ག་རང་རང་འཇགས། ཨ་ནི་ཚེ་འདི་གི་ཞག་འདི་གི་ཁམས་བཞག་ཤོག་ཟེར་བའི་དོན་དག་རེད། མཁྱེན་སོང་བ། རང་ཡིན་ཟེར་གྱི་འདི་ཁྱོད་རང་གི་ད་ལྟ་འཐབ་མཁན་ག་རེ་གི་འཐབ་ཀྱི་ཡོད་རེད། འོ་འདི་གི་ཁམས་རང་འཇགས་ནི་བཞག་ཤོག་ཟེར་བའི་སྐད་ཆ་རེད་ཅེས་པའི་མཁྱེན་སོང་བ། འོ་འདུག་ཟེར་རེད། ད་ཡང་ང་ཚོ་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་ཟླ་བ་འདི་གི་ཁམས་ག་རེ་རེད་ཟེར་ཡོང་དུས་ཟླ་བ་འདི་གི་ཁམས་འདི་མེ་རེད་ད། མེ་ཡིན་པ་ཞིག་ཆ་བསམ་བློ་གཏོང་ཤོག་ཨ། ཟླ་བ་འདི་གི་ཁམས་འདི་མེ་རེད་ཅེས། ད་མེ་ཡིན་དུས་ད་ང་ཚོ་ཚེས་གྲངས་15འདི་གི་ཁམས་བརྩི་ཡ་ཡིན་ད། ཚེས་གྲངས་དེ་རིང་ཚེས་པ་15ཡིན་པ་ཞིག་ཆ་བསམ་བློ་གཏོང་ཤོག་མཁྱེན་སོང་ཨ། ཚེས་པ་15ཡིན་པ་ཞིག་ཆ་བསམ་བློ་གཏོང་། ཟླ་བ་འདི་ག་རེ་རེད། མེ་ཁམས་རེད་ཅེས། རྩ་བ་ནང་ལ་ག་རེ་ཡོད་རེད། ལྔ་བཅུ་རང་ཡིན་ཟེར་གྱི་འདུག་བ། གལ་སྲིད་ལྔ་དང་བཅུ་དེ་ནས་ཡོང་གི་ཡོད་པ་ཡིན་ན་ཨ་ནི་རང་འཇགས་བཞག་དགོས་ཀྱི་ཡོད་ཟེར། ག་རེ་རང་འཇགས་བཞག་དགོས་ཀྱི་ཡོད། ཟླ་བ་གི་བརྩི་བྱ་གི་གཞི་བཟུང་ས་གི་ཁམས་ག་རེ་རེད་འདུག་འོ་འདི་ཁམས་འདི་རང་འཇགས་ཁོ་རང་ཚོ་གི་ཁམས་བཞག་དགོས་ཀྱི་ཡོད་ཟེར་ཡོང་དུས་ང་ཚོ་ཡ་གཞི་བཟུང་ས་འདི་ག་རེ། ཟླ་བ་འདི་གི་ཁམས་གཞི་བཟུང་ས་འདི་མེ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་འོ་འདི་མེ་ཁམས་རང་འཇགས་ད་ག་རང་། ཨ་ནི་ང་ཚོ་ག་རེ། ད་ལྟ་དེ་ལྔ་དང་བཅུ་ཚེས་པ་ག་རེ་རེད་འདུག་ཚེས་པ་15རེད་འདུག་བ། 15ཟེར་ཡོང་དུས་སྐབས་སུ་དུང་ཕྱུར་འདི་ལ་ཨང་གྲངས་གཅིག་དང་འདི་རྒྱབ་ལོགས་འདི་ལ་ལྔ་འདུག་བ། ངས་འདི་སྔོན་ལ་ཞུ་ཡིན་པ། ག་དུས་ཡིན་ན་ཡང་གལ་སྲིད་ཨང་གྲངས་གཉིས་འདྲ་ཞིག་ཡོང་གི་ཡོད་པ་ཡིན་ན། ད་ལྟ་དེ་ནང་ལོགས་ལ་ལྔ་བཅུ་རང་ཡིན་གཅིག་གསུམ་བུ་ད་ནི་མང་པོ་ཞིག་སླེབས་ཀྱི་འདུག་བ། ག་དུས་ཡིན་ན་ཡང་ཨང་གྲངས་གཉིས་དེ་ནས་སླེབས་ཀྱི་ཡོད་པ་ཡིན་ན། འོ་འདི་རྒྱབ་ལོགས་ཀྱི་ཨང་གྲངས་འདི་ལ་གཞི་བཟུང་དགོས་རེད་ལབ་ཡིན་པ། གལ་སྲིད་ཁེར་རྐྱང་གཅིག་ཡོད་པ་ཡིན་ན་སྣང་དག་ཡོད་མ་རེད། གལ་སྲིད་གཉིས་དེ་ནས་ཡོད་པ་ཡིན་ན་ག་དུས་ཡིན་ན་ཡང་དང་པོ་ཕར་ཕུད་བྱས་རྒྱབ་ལོགས་ཀྱི་ཨང་གྲངས་འདི་ལ་གཞི་བཟུང་ནས་འགྲོ་དགོས་ཀྱི་ཡོད་ཅེས་པ་རེད། དེ་ཡིན་དུས་དེ་རིང་ཚེས་པ་15ཡིན་པ་ཡིན་ན་ཚེས་པ་15འདི་ང་ཚོ་ལྔ་འདི་ལ་ལྟ་རེད། ལྔ་ལྟ་ཡོང་དུས་རང་ཡིན་ཟེར་ཡོང་དུས་ཟླ་བ་འདི་གི་ཁམས་གང་ཡིན་པ་རང་འཇགས། ཚེས་པ་15ཁོ་རང་གི་ཁམས་བཞག་ཤོག་ཟེར་ཡོང་དུས་ཨ་ནི་ང་ཚོ་ག་རེ། ཨ་ནི་རང་འཇགས་ཟླ་བ་འདི་གི་དེ་རིང་གི་ཞག་ཚེས་པ་15འདི་གི་ཁམས་འདི་མེ་ཆགས་པ་རེད་ཅེས་པ་རེད། མཁྱེན་སོང་བ། མེ། ཡང་ང་ཚོ་དཔེ་མཚོན་གཞན་པ་ཅིག་ཡིན་ད། དཔེ་མཚོན་གཞན་པ་ཅིག་དཔེར་ན་ཟླ་བ་གི་ཁམས་འདི་ཤིང་འདྲ་བོ་ཡིན་པ་བསམ་བློ་གཏོང་། མཁྱེན་སོང་བ། ཟླ་བ་གི་ཁམས་འདི་ཤིང་ཡིན་པ་བསམ་བློ་གཏོང་། ད་འདི་ཚེས་པ་འདི་ག་རེ། འོ་ཡ་དེ་རིང་གི་ཚེས་པ་འདི་དཔེར་ན་29འདྲ་བོ་ཡིན་པ་བྱས། 29འདྲ་བོ་ཡིན་པ་བྱས། ཟླ་བ་གི་ཁམས་འདི་ཤིང་འདྲ་བོ་ཡིན་པ་ཡིན་ན་29གི་ཁམས་འདི་ག་འདྲ་སེ་རག་གི་རེད་ཟེར་ཡོང་དུས་ད་ངས་ལབ་ཡིན་པ། ཟླ་བ་གི་ཁམས་འདི་དང་པོ་གཞི་བཟུང་ས་འདི་ཟླ་བ་གི་ཁམས་འདི་ཆགས་སྡོད་ཀྱི་ཡོད་རེད། འོ་འདི་ཟླ་བ་གི་ཁམས་འདི་ཡི་གོ་འདྲེ་ད་རྩ་བ་འདི་ནང་ལོགས་ལ་ལྟ་དགོས་ཀྱི་ཡོད། རྩ་བ་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ཡོང་དུས་བཞི་དང་དགུ་ཡིན་པ་ཡིན་ན་མ་སྡེབ་འཐབ་ཤོག་ལབ་འདུག་བ། མ་སྡེབ། མ་ལབ་འདུག་བཞི་དགུ་མ་ལབ་འདུག་བ། འདི་ཡིན་དུས་མ་སྡེབ་འཐབ་ཤོག་སུ་གིས་སུ་ལ་མ་སྡེབ་འཐབ་དགོས་ཀྱི་ཡོད་རེད་ཟེར་ཡོང་དུས་ཟླ་བ་འདི་གི་ཁམས་ཀྱིས་བྱས་ནས་ཨ་ནི་མ་སྡེབ་འཐབ། མ་སྡེབ་འཐབ་པའི་གཞུག་གུ་འདི་ལ་ཁམས་ག་རེ་རག་གི་ཡོད་པ། འོ་འདི་ཁམས་འདི་དེ་རིང་གི་ཚེས་པ་29གི་ག་རེ་ཆགས་ཀྱི་ཡོད་རེད། འོ་འདི་གི་ཁམས་ཆགས་ཀྱི་ཡོད་གསུངས་པ་རེད། ད་འདི་ཡིན་དུས་ཚེས་པ་29ཡིན་དུས་ཨ་ནི་ང་ཚོ་29ཡིན་དུས་བཞི་དགུ་མ་ལབ་ཡོད་རེད། ཨ་ནི་མ་སྡེབ་འཐབ་ཡིན་ད། ཨ་ནི་ང་ཚོ་ག་རེ་ཟླ་བ་འདི་གི་ཁམས་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད། འོ་ཤིང་རེད། ཤིང་གི་མ་སྡེབ་འཐབ་ད་ཤིང་མ་ག་རེ། ཤིང་མ་ ཆུ་ཟེར་ཡོང་དུས་འོ་འདི་ཆུ་འདི་སླེབས་སོང་ཨ། འོ་འདི་ཆུ་སླེབས་ཀྱི་ཡོད་པ་ཡིན་ཙང་འདི་ཆུ་འདི་ག་རེ་རེད། དེ་རིང་གི་ཞག་པོ་ཚེས་གྲངས་29་དེ་ཡི་ཁམས་རེད་བྱས་པ་རེད། མཁྱེན་སོང་ཨ། ཁམས། འོ་འདི་ངེས་པར་དུ་ད་འདི་དཔེ་མཚོན་དེ་ཡོད་པའི་ཐོག་ནས་གཞན་པ་ཚང་མ་རིགས་འགྲེ་གི་འགྲེ་གི་འགྲོ་ཡ་རེད། དཀའ་ལས་ཞེ་དྲག་ཡོད་མ་རེད། ད་འདི་ཡིན་དུས་དང་པོ་ང་ཚོ་ཉར་ས་དེ་ག་རེ་ཉར་དགོས་ཀྱི་ཡོད་རེད། གནམ་ལོ་ལ་བརྟེན་ནས་ཟླ་བ་གི་ཁམས་དེ་རག་དགོས་ཀྱི་ཡོད་རེད། ཟླ་བ་དེ་ལ་བརྟེན་ནས་ཞག་གི་ཁམས་དེ་རག་དགོས་ཀྱི་ཡོད་རེད། ཞག་གི་ཁམས་དེ་ལ་བརྟེན་ནས་ཨ་ནི་དུས་ཚོད་ཀྱི་ཁམས་དེ་རག་དགོས་ཀྱི་ཡོད་པ་ཡིན་ཙང་འདི་ཚང་མ་བང་རིམ་རིམ་པ་བཞིན་དུ་གཅིག་གིས་གཅིག་འདུག་སེ་མར་འགྲོ་གི་ཡོད་པ་ཡིན་ཙང་འདི་གི་རྣམ་གཞག་དེ་ངེས་པར་དུ་ཧ་གོ་དགོས་ཀྱི་ཡོད་རེད། དཔེར་ན་ཁྱོད་རང་ལ་ཡ་དེ་རིང་གི་ཞག་འདི་གི་ཁམས་འཁྱེར་ཤོག་ལབ་པ་ཡིན་ན། ཁྱོད་རང་གིས་ད་ཟླ་བ་གི་ཁམས་ཡང་མེད་པ་བྱས། གནམ་ལོ་གི་ཁམས་ཡང་མེད་པ་བྱས། དེ་རིང་གི་ཞག་གི་ཁམས་ག་རེ་རེད་འདུག་ལབ་ནས་ཁྱོད་རང་བཙལ་དགོས་ཀྱི་ཡོད་པ་ཡིན་ན། ཁ་ཐུག་ཨ་ནི་དང་པོ་ནག་ཐོམ་མ་ཡིན་པ་བྱས། གནམ་ལོ་གི་ཁམས་ག་རེ་རེད་འདུག་དེ་ད་བློ་ལ་ངེས་དགོས་ཀྱི་ཡོད་རེད། གནམ་ལོ་གི་ཁམས་ཡོད་པ་ཡིན་ན་ཟླ་བ་གི་ཁམས་རག་གི་རེད། ཟླ་བ་ཡོད་པ་ཡིན་ན་ཞག་རག་གི་རེད། ཞག་གི་ཁམས་ཡོད་ན་དུས་ཚོད་ཀྱི་ཁམས་རག་གི་རེད་ཅེས་པ་རེད། དེ་ཡིན་དུས་ཚང་མ་བང་རིམ་བྱས་ནས་སླེབས་ཀྱི་ཡོད་པ་ཡིན་ཙང་དེ་ཚོ་ངེས་པར་དུ་ང་ཚོ་སྦྱོང་བརྡར་ཡག་པོ་གནང་དགོས་ཀྱི་ཡོད་ཅེས།